འོ་ད་སློབ་ཕྲུག་རྣམ་པ་ཚོ་ང་ཚོ་གང་དེ་ལ་ཨ་ནི་ཕྱི་ཕྱིར་འཇུག་པའི་རྩ་བ་བཤད་ཡོང་དུས་ག་ལ་ཕྱི་ཕྱིར་འཇུག་པ་བྱེད་ཅེ་ན་ཕོ་ནི་དེ་དང་གཞན་འགྲུབ་ཕྱིར། མོ་ནི་གཉིས་ཀ་དག་ལྡན་ཕྱིར། མོ་ནི་བདག་བདག་མང་ཕྱིར་ཟེར་དུས་སྐབས་ལ། ཕོ་ནི་བདག་ཕོ་ནི་དེ་དང་གཞན་འགྲུབ་ཕྱིར་ཟེར་དུས་སྐབས་ལ་ང་ཚོའི་གཞན་དེ་ལ་ག་བར་གོ་དགོས་རེད། ད་ནང་བཞིན་མོ་ནི་བདག་ཟེར་བདག་ག་བར་གོ་དགོས་རེད། དུས་ད་ལྟ་བ་ཟེར་མ་འོངས་པ་ཟེར་མང་པོ་ཞིག་ཐོན་ཡོང་དུས་སྐབས་སུ་ང་ཚོ་འཕྲོད་ཡོད་མ་རེད། བྱས་ཙང་ད་ཕྱི་ཕྱིར་འཇུག་པའི་གི་ཨ་ལ་འདི་རྩ་བ་དེ། སྔོན་ལ་མ་འགྲོ་སྔོན་ལ་ང་ཚོ་དེའི་གི་སྔོན་འགྲོ་ལ་ག་རེ་ཤེས་དགོས་རེད་ཟེར་ན། དངོས་པོ་བདག་གཞན་ཟེར་མཁན་ཅིག་དང་དུས་གསུམ་ཟེར་མཁན་ཅིག་ངེས་པར་དུ་ཤེས་དགོས་རེད། འདི་དཔེ་མི་སྲིད་པའི་གལ་ཆེ་རེད་ད། ད་ང་ཚོ་འདིའི་དངོས་པོ་བདག་གཞན་དང་དུས་གསུམ་དེ་དངོས་གནས་དྲང་གནས་རྟགས་འཇུག་སྦྱངས་པའི་གི་དགོས་པ་རྒྱུ་མཚན་ཁོ་རང་འདིར་ཐུག་འགྲོ་བ་རེད་བ། ང་ཚོ་གང་ནས་ང་ཚོ་རྟགས་འཇུག་ག་རེ་བྱས་སྦྱངས་པ་རེད། བྱ་ཚིག་གི་ཚབ་ལ་རྨོངས་པ་སེལ་བའི་ཆེད་དུ་ལབ་རེད་བ། བྱ་ཚིག་མ་ཤེས་པའི་དུས་སུ་ཤེས་པའི་ཆེད་དུ་ཨ་ནི་སྦྱང་དགོས་རེད། ད་ཏག་ཏག་དེ་དེ་འདྲ་བ་རེད་བ། ད་འདི་ལབ་ས་གནད་འགག་དེ་རེད། ད་དངོས་པོ་བདག་གཞན་དང་དུས་གསུམ་དེ་ང་རང་ཚོ་ཁ་ཡོད་ལག་ཡོད་ཀྱི་རེད་བ། བྲིས་དུས་སྐབས་སུ་རེད། བརྗོད་བྱ་རྒྱབ་དུས་སྐབས་སུ་རེད། ཁ་ཡོད་ལག་ཡོད་ཁ་ཐུག་ཁོ་རང་ཕན་ཐོགས་རེད་བ། གཞན་རྟགས་འཇུག་ལ་ད་ལྟ་ཕོ་རེད་མོ་རེད་མ་ནིང་རེད་ལབ་ད་སྤྱིར་བཏང་ཤེས་བྱ་རེད། སྤྱིར་བཏང་ཤེས་དགོས་རེད་མ་གཏོགས་པའི་ཁ་ཐུག་ཁོ་རང་ང་ལ་བྲིས་ཡ་ལ་དམིགས་བསལ་ཕན་ཐོགས་ཡ། གང་ལ་འཇུག་པ་དང་གང་ལ་འཇུག་པ་ག་ལ་གང་ཚོད་ཀྱི་ཕན་ཐོགས་ཀྱི་འདུག་མ་གཏོགས་པའི་ཨ་ནི་མིང་གཞི་དེ་ཚོ་རྟགས་འདི་རེད། རྟགས་ཕོ་མོ་མ་ནིང་རེད། ཨ་ནི་འདི་ང་ཚོས་ཡི་གེ་བྲིས་ཡ་ལ་ཨ་དམིགས་བསལ་ང་ཚོ་ཡར་རྒྱས་འགྲོ་ཡ་ཟེར་གལ་དམིགས་བསལ་མཐོང་གི་མི་འདུག་བ། ད་ད་ལན་གྱི་དངོས་པོ་བདག་གཞན་དང་དུས་གསུམ་གཉིས་ཁྱེད་རང་ཚོ་ཡག་པོ་ཤེས་ན་དཔེ་ཁ་ཐུག་ཁོ་རང་འབྲེལ་བ་ཞེ་པོ་ཡར་རྒྱས་ཡར་འགྲོ་ཡ་མགྱོགས་པོ་ཡར་རྒྱས་འགྲོ། བརྗོད་བྱ་ཡར་རྒྱས་འགྲོ་ཡ་ཕན་ཐོགས། དག་ཆ་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས། བྱས་ཙང་ད་ཚང་མ་གིས་ཨ་ནི་གི་མི་སྲིད་གཟབ་གཟབ་ཅིག་ད་ང་དངོས་པོ་བདག་གཞན་ལབ་དགོས་དང་དངོས་པོ་བདག་གཞན་རེད་བ། འོ་ཡ། ད་དངོས་པོ་བདག་གཞན་གྱི་དབྱེ་བ་དེ་ཨ་ནི་ག་དུས་འཇོག་ཡ་ཡོད་རེད། ག་དུས་བཞག་ཡ་ཡོད་རེད་ཟེར་ན་ལ། དངོས་པོ་བདག་གཞན་གྱི་དབྱེ་བ་ཟེར་མཁན་དེ་ག་དུས་བཞག་ཡ་ཡོད་རེད་ཟེར་ན། རེད་བ། བྱེད་པ་པོ་ཞིག་གིས། བྱེད་པ་པོ་ཞིག་གིས་བྱ་བའི་ཡུལ་ཞིག་ལ་རེད་བ། བྱེད་པ་པོ་ང་བྱ་བའི་ཡུལ་དེ་ད་དེ་ཅོག་ཙེ་ཡིན་ན་རེད། དེབ་ཡིན་ན་རེད། ག་རེ་འདི་ཞིག་ལ་བྱ་བ་ཞིག་བྱེད་པའི་སྐབས་སུ་རེད་བ། དཔེར་ན་བྱེད་པ་པོ་ང་བྱ་བའི་གི་འདི་ཡུལ་འདི་ལ་ཨ་ནི་འདུག་སེ་བརྡུངས་པ་ཡིན་ན། འདུག་སེ་བརྡུངས་པ་ཡིན་ན། བརྡུངས་པ་ཡིན་ན། ད་ནི་ཧིན་གྱི་བྱ་བའི་ཡུལ་ལ་བཅད་པ་ཡིན་ན། ད་ནི་བྱ་བའི་ཡུལ་ལ་བྲིས་པ་ཡིན་ན། འོ་ད་དེ་འདྲ་ཞིག་གི་སྐབས་སུ་ཨ་ནི་ང་ཚོ་ག་རེ་བཞག་ཡོད་རེད་ཟེར་ན། དངོས་པོ་བདག་གཞན་གྱི་དབྱེ་བ་བཞག་རྒྱུ་ཡོད་རེད། རེད་པ། དེ་མ་གཏོགས་ནམ་རྒྱུན་ང་ད་ཚང་ཚོའི་བྱ་ཚིག་དཔེར་ན། རེད་པ། ང་འགྲོ་བ་ཡིན་ལབ་ཡ་གཅིག་བྱས། ཨ་ནི་ད་ནི་ཧིན་ཐག་པ་ཆད་པ་རེད་ལབ་ཡ་དང་། འོ་འདི་ཚོ་རིགས་ལ་ཨ་ནི་དངོས་པོ་བདག་གཞན་གྱི་དབྱེ་བ་བཞག་རྒྱུ་ཡོད་མ་རེད། རེད་པ། བྱས་ཙང་ད། རེད་པ། དངོས་པོ་བདག་གཞན་དབྱེ་བ་ག་དུས་བཞག་ཡ་རེད་ཟེར་ན། བྱེད་པ་པོ་ཞིག་གིས་བྱ་བའི་ཡུལ་ལ་བྱ་བ་ཞིག་བྱེད་པའི་གནས་སྐབས་སུ་དངོས་པོ་བདག་གཞན་གྱི་དབྱེ་བ་འཇོག་གི་ཡོད། དཔེར་ན་བསྟན་འཛིན་གྱིས་སྟ་རེའི་ཤིང་གཅོད་ལྟ་བུར་མཚོན་ན་ལབ་རེད་པ། དཔེར་ན་བསྟན་འཛིན་ཟེར་མཁན་མི་གཅིག་གིས་ཨ་ནི་བྱ་བའི་ཡུལ་ཤིང་སྒང་ལ། ཤིང་དེ་སྒང་ལ་བྱ་བ་བཅད་པའི་བྱ་བ་ལས་ཀ་བྱེད་པའི་སྐབས་སུ་ཨ་ནི་དངོས་པོ་བདག་གཞན་གྱི་དབྱེ་བ་བཞག་ཡོད་ད། ད་དེ་ང་ཚོ་གཞི་རྩར་ད་དངོས་པོ་བདག་གཞན་གྱི་ག་དུས་བཞག་ཡ་རེད་ཟེར་ན། འོ་ད་དེ་འདྲའི་ཞིག་སྐབས་ལ་དངོས་པོ་བདག་གཞན་དབྱེ་བ་བཞག་ཡོད་རེད། ད་དངོས་པོ་བདག་གཞན་གྱི་ཁྱད་ཆོས། དངོས་པོ་བདག་གི་ད་ལྟ་དངོས་པོ་བདག་དང་གཞན་གཉིས་ཀྱི་ནང་ནས། ད་ང་ཚོས་སྤྲེལ་སྐད་བཏང་ཡ་མིན་ད། རེད་པ། དངོས་པོ་ལ་གཉིས་འདུག་བ། དངོས་པོ་བདག་ཟེར་མཁན་ཅིག་དང་དངོས་པོ་གཞན་ཟེར་མཁན་ཅིག་གཉིས་འདུག་བ། རེད་པ། ད་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་ད་ལྟ་ང་ཚོས་དངོས་པོ་གཞན་དེ་བཞག་ནས་ག་རེ་ལབ་དགོས་རེད་ཟེར་ན། དངོས་པོ་བདག་ཡིན་ད། དངོས་པོ་བདག་ད་འོ་ན་དངོས་པོ་བདག་ཡིན་ན་དངོས་པོ་བདག་ལ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་ན། དངོས་པོ་བདག་ཡིན་ན་དེའི་བྱེད་འབྲེལ་བྱ་ཚིག་ད་ལྟ་བ་ཡིན་ཟེར། རེད་པ། ད་བྱེད་འབྲེལ་ཟེར་ན་བྱེད་པ་པོ་དང་འབྲེལ་བའི་བྱ་ཚིག་རེད་པ། དངོས་པོ་བདག་ཡིན་ན་དངོས་པོ་བདག་ལ་དེའི་བྱ་བ་ཅིག་ཡོང་དགོས་པ། བྱ་ཚིག་ཅིག་ཡོང་དགོས་པ། བྱ་ཚིག་དེ་ག་དུས་ཡིན་ན་ཡང་བྱེད་འབྲེལ་ཡིན་པ་ཅིག་བྱེད་འབྲེལ་ནང་ནས་དུས་ད་ལྟ་བ་ཡིན་དགོས་རེད་ཟེར་དུས་ག་ལ་དངོས་པོ་བདག་གི་ཁྱད་ཆོས་དང་པོ་དེ་ཆགས། རེད་པ། གཉིས་པ་དེ་དངོས་པོ་བདག་ཡིན་ན། གཙོ་བོ་བྱེད་པ་པོ་དང་འབྲེལ་བ་ཡོད། གལ་སྲིད་དངོས་པོ་བདག་ཡིན་ན་ཕལ་ཆེར་སུ་དང་འབྲེལ་བ་ཡོད་ཟེར་ན་བྱེད་པ་པོ་ང་རེད་བ། ང་ཤིང་བཅད་པའི་སྐབས་སུ་ཤིང་གཅོད་པ་པོ་ང་རེད། བྱེད་པ་པོ་ང་རེད་བ། མང་ཆེ་དངོས་པོ་བདག་གི་དཔེར་བརྗོད་ཚང་མ་སུ་དང་འབྲེལ་བ་ཡོད་རེད་ཟེར་ན་དངོས་པོ་བདག་དང་འབྲེལ་བ་ཡོད་རེད་མ་གཏོགས་པའི་དངོས་པོ་གཞན་ལ་བྱེད་པའི་ཡུལ་ལ་འབྲེལ་བ་ཡོད་དེ་ཡོད་རེད། ཁ་ཐུག་འབྲེལ་བ་ཡོད་མ། ཁ་ཐུག་འབྲེལ་བ་སུ་རེད་ཟེར་ན་བྱེད་པ་པོ་ལ་ཡོད་རེད། དངོས་པོ་བདག་ཡིན་ན་གཙོ་བོ་བྱེད་པ་པོ་དང་འབྲེལ་བ་ཡོད། དངོས་པོ་བདག་ཡིན་ན་དེ་ལ་དཔེར་བརྗོད་ག་ཚོད་ཡོང་དགོས་རེད་ཟེར་ན་ཨ་ནི་དཔེར་བརྗོད་ཨ་ནི་བཞི་སླེབས་ཀྱི་རེད། དེ་ཚོ་ད་དེ་ཡག་པོ་ཡིན་ད། ག་རེ་ཟེར་ན་དངོས་པོ་བདག་ཡིན་ན་བྱ་ཚིག་ག་རེ། བྱ་ཚིག་དུས་ད་ལྟ་བ། བྱ་ཚིག་བྱེད་འབྲེལ་ཡིན་པ་ཞིག་བྱེད་འབྲེལ་དུས་ད་ལྟ་བ། དངོས་པོ་བདག་ཡིན་ན་བྱེད་པ་པོ་དང་འབྲེལ་བ་ཡོད། དངོས་པོ་བདག་ཡིན་ན་དེ་ལ་དཔེར་བརྗོད་བཞི་ཡོད། ད་དེ་སེམས་ནང་ལ་ངེས་དགོས་གནང་དགོས་རེད། འོ་ཡ། ད་དངོས་པོ་བདག་གི་གོ་དོན་འདྲ་པོ་ཅིག་ཞིག་ལབ་ན། ད་ལྟ་ང་ཚོ་དངོས་པོ་བདག་འདྲ་པོ་ད། དེ་ཁྱད་ཆོས་དེ་གང་ལ་འགྲིག་སོང་བ། ཁྱད་ཆོས་གསུམ་དེ་འགྲིག་སོང་བ། ད་དངོས་པོ་བདག་གི་གོ་དོན་ཅིག་ལབ་ན། ལས་གང་ཞིག་ལ། ལས་ཟེར་ད་ལྟ་འདིའི་ལས་ཟེར་དུས་ག་ལ་བྱ་བའི་ཡུལ་ལ་འོ་ད། ད་འདི་ནོར་ནས་འདི་ནོར་འགྲོ་གི་ད། ལས་ཟེར་ན་བྱ་བའི་ཡུལ། བྱ་བའི་ཡུལ་གང་ཞིག་ལ་ལ། བྱ་བའི་ཡུལ། ལས་གང་ཞིག་ལ་ཟེར་ན་བྱ་བའི་ཡུལ་གང་ཞིག་ལ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའམ། བྱེད་པ་པོ་གཞན་དང་། རེད་ས། ལས་གང་ཞིག་ལ་ཟེར་ན་ལས་དཔེར་ན་ངས་རེད་བ་ཤིང་བཅད་པ་ཡིན་ན་ཤིང་བཅད་ལས་བྱ་བའི་ཡུལ་དེ་ལ་ཤིང་སྡོང་དེ་རེད་བ། རེད་བ། ཤིང་སྡོང་དེ་དང་སུ་འབྲེལ་བ་རེད་ཟེར་ན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་དུས་ཀ་བྱེད་པ་པོ་གཞན་ཟེར་དུས་ཀ་ལ་བྱེད་པ་པོ་ཁོ་རང་རེད་བ། བྱ་བའི་ཡུལ་ལ་བྱེད་པ་གཞན་ཞིག་སུ་བྱེད་པ་པོ་ཞིག་དངོས་སུ་བྱ་བའི་ཡུལ་དང་འབྲེལ་བ་ཡོད་པའི་སྐབས་དབང་དུ་བཏང་ནས་དེ་འདྲའི་ཡིན་པའི་དབང་དུ་བཏང་ནས་བྱེད་པ་པོ་དང་བྱེད་པ་པོ་ང་བྱེད། བྱེད་པ་པོ་ང་རང་ང་བྱེད། བྱེད་པ་པོ་ཁོ་རང་བྱེད། ཨ་ནི་བྱེད་པ་གཉིས་ལ་ཟེར་དུས་ག་ལ་ཨ་ནི་བྱེད་པ་དེ་ང་ཚོ་དུས་སྔོན་ལ་ག་ལ་རེད། དངོས་པོ་བདག་ཡིན་ན་དུས་བྱེད་འབྲེལ་དུས་ད་ལྟ་བའི་དུས་ད་ལྟ་བའི་བྱ་བ་འོ་དེ་གཉིས་ལ་ཨ་ནི་གཙོ་བོ་དེ་ཨ་ནི་དངོས་པོ་བདག་ལ་ཟེར་གྱི་རེད། ད་བྱ་བའི་ཡུལ་ཞིག་ལ། རེད་བ། བྱེད་པ་པོ་ཞིག་གིས་བྱ་བ་བྱེད་པའི་དབང་དུ་བཏང་ནས། བྱེད་པ་པོ་རང་ཉིད་དེ་དང་ད་ལྟ་བའི་གི་བྱེད་ལས་གཉིས་ལ་ཨ་ནི་དངོས་པོ་བདག་ལབ་ཀྱི་རེད། དེ་ཚོ་ད་ང་ཚོ་དེ་སྔོན་ལ་ལབ་པ་ནང་བཞིན་གྱི་ཨ་ནི་དངོས་པོ་བདག་ཡིན་ན་དུས་ད་ལྟ་བ་ཡིན་པས་ཁྱབ། ད་ང་ཚོ་དེ་འདི་དམར་པོ་ཞིག་དེ་དམར་པོ་ཚང་མ་ག་འདྲ་བཟོ་དགོས་རེད་ཟེར། དུས་ད་ལྟ་བ་ད་དེ་ཚོ་ང་ཚོ་དངོས་པོ་བདག་འབྲེལ་བ་ཡོད་མ་རེད་ད། མ་འོངས་པར་འབྲེལ་བ་ཡོད་ན་འདས་པ་ཡོད་ན་སྐུལ་ཚིག་ཡོད། ག་རེ་ང་ཚོ་དཔེར་བརྗོད་ག་རེ་ཟེར་ན་དུས་ད་ལྟ་བ་གཅིག་པོ་ཞིག་འབྲེལ་བ་ཡོད་རེད། ང་ཚོ་དཔེར་བརྗོད་བཞི་དེ་ནང་ཡོང་དགོས་རེད་བ། འོ་དེ་ད་ང་ཚོ་དེ་ད་དེ་ལ་དཔེར་བརྗོད་དེ་ཡོད་ད། དངོས་པོ་བདག་ལ་འདུག་ག་དེ་ཤིང་མཁན་འདུག་བ། དེ་ནི་ཤིང་མཁན་ཡིན་ནས། ད་ཤིང་མཁན་གྱིས་སྟ་རེས་ཤིང་གཅོད་པའི་སྐབས་སུ། ཤིང་མཁན་ཞིག་གིས་སྟ་རེ་ཡིས་ཤིང་དེ་གཅོད་པའི་སྐབས་སུ། དེ་བྱ་བའི་ཡུལ་རེད་བ། དེ་བྱ་བའི་ཡུལ་རེད་བ། ད་བྱེད་པ་པོ་འདི་རེད་བ། རེད་བ། བྱེད་པ་པོ་འདི་རེད་བ། ད་ཁོ་ལ་ག་ལ་རེད་ཟེར་ན་ཤིང་མི་འདིའི་མིང་ལ་མིང་མ་ཤེས་ན། མིང་ཤེས་ན་ག་རེ་ན་ཚེ་རིང་པད་མ་ག་རེ་ན་ལབ་ཀྱི་རེད། མིང་མ་ཤེས་ན་ཁོ་ཤིང་གཅོད་པའི་གནས་སྐབས་སུ་ཁོ་ལ་མིང་དེ་ག་རེ་ཟེར་ན་ཤིང་གཅོད་པ་པོ་ཟེར་ཡོད་པ་དེ། རེད་བ། ཤིང་གཅོད་པ་པོ་ཟེར་དུས་ག་ལ་ང་ཚོ་ག་རེ་ཡིན་པས། དུས་གསུམ་གྱི་ནང་ནས་དུས་ད་ལྟ་བ་ཆགས་སོང་། ག་རེ་ཟེར་ན་མ་འོངས་པ་གའོ་ཅད་ད་གཅོད་ཡིན་པ། ད་ལྟ་བ་གའོ་ཅ་ན་རོ་གཅོ་ད་གཅོད་ཡིན་པ། འདས་པ་བཅད་ཨ་ནི་ཆ་ན་རོ་ཆོད་ཟེར་དུས་སྐབས་ལ་ང་ཚོ་ག་རེ་དུས་ད་ལྟ་ཁྱེར་རེད། དུས་ད་ལྟ་བ་ཁྱེར་རེད་བ། དུས་ད་ལྟ་བ་ཁྱེར་རེད་བ། དུས་ད་ལྟ་བ་ཁྱེར། ཤིང་དེ་ད་དུས་ད་ལྟ་བ་མ་གཏོགས་ང་ཚོ་མ་འོངས་པ་དང་འདས་པ་རྩ་བ་ཉིད་ཁྱེར་ཡོང་། ཤིང་གཅོད་པ་པོ་དེ་ཤིང་གཅོད་པ་པོ་དུས་ད་ལྟ་བ་སླེབས་སོང་བ། རེད་བ། ཨ་ནི་གང་ནས་ཤིང་གཅོད་མཁན་ཡིན། རེད་བ། ད་དངོས་པོ་བདག་གི་བེག་གྲའུན་ཌི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་ན་བྱེད་པ་པོ་ལ་དག་ཆ་ག་རེ་ཐོབ་ཀྱི་འདུག་བྱ་བའི་ཡུལ་ལ་དག་ཆ་ག་རེ་ཐོབ་ཀྱི་འདུག་ད་འདི་རེད་བཤད་འདི་བྱེད་འདུག་རེད་བ། དེ་ཁྱེད་རང་ཚོ་ལ་ཡོད་ཤིང་གཅོད་མཁན་ལ་ཡོད་བ། བའོ་ཅད་ད་བཅད་ཁྲིད་སྲིད་ཀྱི་རེད། གའོ་ཅད་ད་གཅོད་གང་བྱུང་མང་བྱུང་ཁྲིད་སྲིད་ཀྱི་རེད་བ། འདི་མ་རེད། ནོར་བ་རེད། ག་རེ་བ་རེད་ཟེར་ན་ཤིང་གཅོད་པ་པོ་ཁ་སྐད་བརྒྱབ་ན་ཤིང་གཅོད་མཁན། ད་འདི་དངོས་པོ་བདག་ཆགས་པའི་རྒྱུ་མཚན་འདི་དག་ཆ་བཤད་ཡ་ཆེད་དུ་རེད་ད། དཔེ་རྡོག་རྡོག་ཞུས་པ་ཡིན་ན། འོ་འདི་ཤིང་གཅོད་པ་པོ་གི་དག་ཆ་ག་རེ་རེད། ཤིང་གཅོད་མཁན་མིའི་བྱེད་པ་པོ་ཡི་དག་ཆ་ག་རེ་རེད། བྱ་ཚིག་དེ་ལ་འོ་ད་བྱ་ཚིག་ཁྱེར་ན་མ་གཏོགས་གཞན་ཤིང་གཅོད་མཁན་རྡོ་རྗེ་འདི་སྐད་ཆ་མ་རེད། རྡོ་རྗེ་ཡིན། རྡོ་རྗེ་ཤིང་གཅོད་པ་རྡོ་རྗེ་དག་ཆ་བཤད་ལ་ཕན་ཐོགས་ཡོད་མ་རེད། རེད་པ། བྱ་ཚིག་གི་མཉམ་ལ་ཁོ་བྱ་ཚིག་ཅིག་བྱེད་ཀྱི་འདུག་པ། ཤིང་གཅོད་པ་པོ་མ་གཏོགས་པའི་ཤིང་བཅད་པ་པོ་དག་ཆ་ཕལ་ཆེར་བྱེད་ཆོག་གི་མ་རེད། བྱས་ཡོད་མ་རེད། བྱས་ཙང་ཤིང་གཅོད་པ་པོ་ཁོ་ལ་གོ། ཁོ་ལ་གོ། ད་ང་ཚོ་འདི་བྲིས་པ་རེད་བ། ཤིང་གཅོད་མཁན་སུ་རེད། ཤིང་གཅོད་པ་པོ་སུ་རེད། དེ་ང་ཚོ་ནམ་རྒྱུན་བྲིས་བསྡད་ཡོད་རེད། བྱས་ཙང་དངོས་པོ་བདག་ཤེས་པ་ན་འདི་གཉིས་ཁྱོན་ནས་འཁྲུག་མ་རེད། གསལ་པོ་ཞིག་ཆགས་ཕྱིན་པ་རེད་བ། འོ་ད་ནང་བཞིན་གྱི་ད་ལྟ་འདི་ལ་ང་ཚོ་སྟ་རེ་རེད་བ། ཤིང་གཅོད་བྱེད་སྟ་རེ་རེད་བ། དེ་སྟ་རེ་རེད་འདུག་སྟ་རེ་རེད་འདུག་བ། ཡིན་ནའི་གལ་སྲིད་སྟ་རེ་ཡིན་པ་ཧ་མ་ཁོས་ཤིང་གཅོད་བྱེད་ཅིག་ཁྱེར་བསྡད་ཤག་གཅོད་བྱེད་ཅིག་ཁྱེར་བསྡད་ཤག་གཅོད་ཡག་ཅིག་ཁྱེར་བསྡད་ཤག་ལབ་ན་ང་ཚོ་ཕལ་སྐད་ཐོག་ལ་བེད་སྤྱོད་བྱེད་ཀྱི་ཡོད་བ། ད་ནང་བཞིན་ཡི་གེ་ཐོག་ལ་གཅོད་བྱེད་ཟེར། ཡང་འདི་ག་རེ་དུས་ད་ལྟ་བ་རེད་འདུག་བ། དུས་ད་ལྟ་བ་བེད་སྤྱོད་བྱས་སོང་བ། ཤིང་གཅོད་བྱེད། ཤིང་གཅོད་བྱེད་བེད་སྤྱོད་བྱས་སོང་བ། རེད་བ། ད་ནང་བཞིན་གའོ་ཅ་ན་གཅོད་དེ་གཅོད། ད་ནང་བཞིན་གྱི་ཡང་གཅོད་བྱ་བེད་ཡང་ང་སློབ་ཕྲུག་དེ་ཚོ་ག་རེ་བེད་སྤྱོད་གཅོད་བྱ་དེ་འདྲ་བྲིས་དང་། འདི་དེ་ཏག་ཏག་བྲིས། འདི་དེ་དེ་ཡང་འདི་འདི་བྲིས། ད་འདི་འདྲ་བྲིས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། གང་ཡིན་ཟེར་ན་འགྲིག་གི་མ་རེད་ཟེར་ན། བྱ་ཚིག་འདི་དུས་ད་ལྟ་བ་ཡིན་པ་ནང་བཞིན་གྱི་འདི་བྱ་ཚིག་གི་རོགས་པ་དེ་ཡང་དུས་ད་ལྟ་བ་ཡིན་དགོས། བྱས་ཙང་འདི་ག་རེ་ཟེར་ན་དཔེར་བརྗོད་འདི་དཔེར་བརྗོད་འདི་ནོར། ད་ག་དུས་རེ་ཤིང་གཅོད་བྱེད། བྱེད། བ་ཡ་བཏགས་བྱ་ནི་བྱེད་ད་བྱེད་གཅོད་བྱེད། དེ་བ་དེ་ནི་འདི་ཡིན་ནོ། བ་ཡ་བཏགས་བྱ་མ་འོངས་པ། བ་ཡ་བཏགས་བྱ་ནི་བྱེད་ད་བྱེད་ད་ལྟ་བ། བ་ཡ་བཏགས་བྱ་ས་བྱེད་དུས་འདས་པ། བ་ཡ་བཏགས་བྱ་ན་རོ་བྱོ་ས་བྱོ་སྐུལ་ཚིག་ཡིན་པ། དེ་ན་དུས་ད་ལྟ་བ་དང་དུས་ད་ལྟ་བ་གཉིས་ལ་བཞག་འདུག་བ། ཤིང་གཅོད་བྱེད། ཤིང་གཅོད་བྱེད་ག་རེ་ཁྱེར་འདུག་ལབ་ཡོད་ར། ཤིང་གཅོད་ཡག་ག་རེ་ཁྱེར་འདུག་ང་ཚོ་ནམ་རྒྱུན་ཕལ་སྐད་ཁོ་རང་བེད་སྤྱོད་ཡོད་བ། འོ་འདི་ཡི་གེ་དེ་ན་ཤིང་གཅོད་བྱེད་ག་རེ་སྟ་རེ། ཤིང་གཅོད་བྱེད་ག་རེ་ཟེར་ན་སྟ་རེ། འདི་ཆ་ནས་སྟ་རེ་དག་ཆ་ཤེས་ཀྱི་མ་རེད། ག་རེ་ཤེས་ཀྱི་རེད་ཟེར། གཅོད་བྱེད་ག་རེ་ཁྱེར་རེད། གཅོད་ཡག་ག་རེ་ཁྱེར་འདུག་ཟེར་འདི་དག་ཆ་ཤེས། ང་ཚོ་བེད་སྤྱོད་བྱེད་ཀྱི་རེད་བ། འོ་འདི་ཤེས་ཡག་གི་ཆེད་དུ་ཨ་ནི་ཤིང་གཅོད་བྱེད་སྟ་རེ། རེད་བ། ད་དེ་བྱེད་པ་པོ་འདི་བྱེད་པ་པོ་གཙོ་བོ་རེད། གཙོ་བོ་མི་རེད་འདུག་བ། མི་དེ་རེད་འདུག་བ། མི་མེད་ན་སྟ་རེ་ཡོད་ན་ཁོས་ལས་ཀ་བྱེད་ཀྱི་མ་རེད། འདི་ལ་བྱེད་པ་པོ་གཙོ་བོ་ལས། བྱེད་པ་པོ་གཙོ་བོ་གཅོད་པ་པོ་བཀྲ་ཤིས་ཡིན་ན་འགྲིག་གི་རེད། ཚེ་རིང་ཡིན་ན་འགྲིག་གི་རེད། དོན་གྲུབ་ཡིན་ན་ག་རེ་ཡིན་ན་འགྲིག་འདུག་བ། ད་གཅོད་བྱེད་དེ་འདི་གཙོ་བོ་བྱས། ད་ཡང་ཁོ་ལ་སྟ་རེ་དང་འདི་མེད་ན་ཁོ་ཡོད་ནས་ཁོའི་ལག་པ་གཅིག་པོ་བརྒྱབ་ན་ཤིང་གི་ཆོད་འགྲོ་ཁོག་མ་རེད་བ། བྱས་ན་ཁོ་ལ་རོགས་པ་བྱེད་མཁན་ག་རེ་ཟེར་ན་སྟ་རེ། འདི་བྱེད་པ་པོ་ཕལ་པ་རེད། དེ་ལ་འདི་བྱེད་པ་པོ་གཙོ་བོ། འདི་བྱེད་པ་པོ་ཕལ་པ། བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཆ་ང་ཚོ་དག་ཆ་ཤེས་ཚར་སོང་། དུས་ད་རིང་ནས་བྱས་ན་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དངོས་པོ་ཅིག་ག་རེ་ཟེར། བྱེད་པ་པོ་ཅིག་གི་བྱ་ཚིག་བྲིས་དགོས་ན་དུས་ད་ལྟ་བ་བྲིས་དགོས་ཡིན་པ་དེ་ད་གསལ་པོ་གསལ་རྐྱང་རེད། ད་ཁྱེད་རང་ཚོ་དོགས་པ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ད་རིང་ནས་དཔེ་གསལ་པོ་ཆགས། ད་ནི་ཡི་གེ་བྲི་བ་པོ་ཟེར་དུས་ག་ལ་བྲིས་ལ་འདྲ་མི་འདྲ་ཡོང་གི་ཡོད་བ། བྲིས་ལ་རེད་བ། དཔེར་ན་མ་འོངས་པ་བ་ར་ཏ་དྲ་དུ་བྲིས། འའོ་བ་ར་ཏ་དྲ་དུ་བྲིས། བ་ར་ཏ་དྲ་དུ་བྲིས་ས་བྲིས། ཕ་ར་ཏ་དྲ་དུ་བྲིས་ས་བྲིས་བྲིས་ཀྱི་ཡོད་བ། རེད་བ། ད་ང་ཚོ་བྲི་བ་པོ་བྲི་དགོས་ན། བྲི་མཁན་བྲི་དགོས་ན་དངོས་པོ་བདག་ཤེས་ཚར་ན་ལམ་སང་འདི་གདམ་གི་རེད་བ། ག་རེ་ཟེར་ན། བྲི་བ་པོ་བྲི་མཁན་ཏག་ཏག་འདི་གདམ་གི་རེད་བ། ད་དུང་ངོ་མ་ཤེས་ན་འདི་གདམ་སྲིད་ཀྱི། འདི་གདམ་སྲིད་ཀྱི། འདི་ཚང་མ་མེད། དེ་ཚོ་ད་ག་ཚོད་ཚོད་ཅིག་ཕན་ཐོགས་ཀྱི་ཞིམ་པོ་རེད། ཁ་ཐུག་ཁོ་རང་ཞིམ་པོ་ཅིག་ཕན་ཐོགས་ཀྱི་བ། རེད་བ། འོ་དེ་བྱས། ད་འདི་དག་ཆ་ཤེས་སོང་བ། བྱེད་པ་པོ་གཙོ་བོ་གི་དག་ཆ་ཤེས་སོང་བ། བྱེད་པ་པོ་ཕལ་པ་གི་དག་ཆ་ཤེས་སོང་བ། ད་འདི་མཉམ་དུ་ག་རེ་ཟེར་ན། ད་ཁོའི་གི་བྱ་བ་ཞིག་འདུག་བ། འདི་བྱ་བ་རེད། སྟ་རེ་འདུག་སེ་བསྡད། རེད་བ། ཁོ་སྟ་རེ་བཟུང་འདུག་སེ་ལངས་བསྡད་མ་རེད་བ། ཁོ་འདུག་སེ་བཞུགས་དགོས་རེད། བྱ་བ་བྱེད་དགོས་རེད། འདུག་སེ་ཞུ་ཡ་ཅིག་འདུག་བ། ཞུ་ཡ་བྱེད་འདི་སུ་ལ་འདུག་ཟེར་ན་བྱེད་པ་པོ་ལ་འདུག་བ། རེད་བ། ད་འདི་གི་བྱ་ཚིག་དེ་གི་མིང་ལ་ག་རེ་ཟེར་ན་གཅོད་པར་བྱེད་ལ། ཤིང་གཅོད་པར་བྱེད། རེད་བ། འདི་ཡང་དུས་ད་ལྟ་བ་བྱེད་དགོས་རེད་བ། ག་རེ་ཟེར་ན་ཁོ་བྱེད་པ་པོ་དང་འབྲེལ་བ་འདུག་རེད་བ། དངོས་པོ་བདག་ཡིན་ན་དཔེར་བརྗོད་ཚང་མ་བྱེད་པ་པོ་དང་འབྲེལ་བའི་ཡོད་པའི་ཁྱད་རེད། རེད་བ། ད་ནི་གཅོད་པར་བྱེད་ཟེར་ན་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ལབ་པ་འདི། བྱེད་པ་པོ་འདུག་བ། དེ་འདི་ག་ས་ཁོས་སྟ་རེ་བཀྱག་བསྡད་མི་འདུག་ཁོས་འདུག་ཞུས་ནས་བཅད་ཀྱི་འདུག་བ། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་རེད་འདུག་བ། འོ་དེ་ཡིན་དུས་ཙང་ནས་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ལབ་འདི་ལ་བྱེད་པ་པོ་ལ་ཡོད་པའི་བྱ་བ། ད་མི་ཞིག་རེད་བ། འདུག་སེ་བསྡད་ཤིང་བཅད་ཀྱིན་འདུག་སེ་བསྡད་བྱས་ན། ང་ཚོ་ཞིག་འགྲོ་ན་ཨོ་ཁྱོད་ག་རེ་བྱེད་པ་རེད། ངས་འདི་ཤིང་བཅད་ཀྱི་ཡོད་ལབ་ཀྱི་རེད་བ། ངས་འདི་ཤིང་གཅོད་ཀྱི་ཡོད་ལབ་ཀྱི་རེད་བ། ད་ནི་ཡི་གེ་ལ་ཤིང་གཅོད་དོ་ཟེར། བྱས་ཙང་ད་དངོས་པོ་བདག་གཞན་གྱི་དཔེར་བརྗོད་བཞི་བཤད་ནས་ང་ཚོ་དག་ཆ་གནད་འགག་མང་པོ་ཞིག་དཔེ་མི་སྲིད་ལས་སླ་པོ་ཞིག་ཆགས་ཕྱིན་པ། དེ་ཚོ་འོ་ན་ད་ཁྱོད་ཚོ་བྱ་ བྲིས་དང་། ཡ་ཤིན་སྤྱོད་པ་པོ་སྤྱོད་པ་བྱེད་སྤྱོད་པ་ན་དེ་བེད་སྤྱོད་ག་འདྲས་བཏང་གི་རེད་པས་གི་ལ། ཁོ་བེད་སྤྱོད་མེད་ན་ང་ཚོ་ལ་ཧ་གོ་མ། བེད་སྤྱོད་བཏང་སྟངས་ག་འདྲས་རེད་ཟེར་ལབ་པ་ཡིན་ན་རེད་བ། འོ་ཡ། ད་དེ་དུས་ད་ལྟ་བ་ད་ལྟ་ང་ཚོ་འདིར་བེད་སྤྱོད་དོག་ལ་སླེབས་ཀྱི་འདུག་བ། འདི་ད་ཤིན་སྤྱོད་པ་པོ། ད་དེ་དངོས་པོ་དང་དངོས་གནས་བྱས་ན་ད་ང་ཚོ་མེད་པ་བྱས་ན་རེད་བ། ཁྱོད་ཚོ་འདི་ལ་དཔེར་བརྗོད་བཞི། དངོས་པོ་བདག་གི་དཔེར་བརྗོད་བཞི། འདི་ལ་དཔེར་བརྗོད་བཞི། འདི་ལ་དཔེར་བརྗོད་བཞི། འདི་ལ་དཔེར་བརྗོད་བཞི་བྲིས་ཟེར་ན་ང་ཚོ་བྲིས་བཅུག་གི་རེད་བ། རེད་བ། ད་ཁྱེད་རང་ཚོ་གཞུག་མ་འདི་གཟིགས་དུས་སྐབས་ལ་ཁྱེད་རང་ད་ལྟ་གཟིགས་པའི་སྐབས་སུ་ཁ་ཤས་བྲིས་པ་ཡིན་ན་ད་འདི་འགྲིག་སོང་། ད་འདི་རྡུང་པ་པོ། རྡུང་པ་པོ། རྡུང་བྱེད། རྡུང་བར་བྱེད། རྡུང་ངོ་། དཔེར་བརྗོད་བཞི་རེད་སོང་། བྲིས་པ་པོ། བྲི་བྱེད། བྲི་བྱེད་ག་རེ། བྲི་བྱེད་སྨྱུ་གུ་རེད་བ། བྲི་བར་བྱེད་དངོས་སུ་འདུག་བྲི་བར་བྱེད་པའི་བྱ་བ་དེ། ཀློག་པ་པོ། ཀློག་པ་པོ་ཁོ་རང་བྱས། ཀློག་མཁན་དང་འདི་ཚོ་གཅིག་པ་རེད། དེ་ང་ཚོ་ཕལ་ཆེར་ཀློག་པ་པོ། རེད་བ། ཀློག་མཁན་དེ་ཕལ་ཆེར་བྱས། ཀློག་བྱེད། ཀློག་བྱེད་ག་རེ། དེབ་ནང་དུ་ཡོང་གི་རེད་བ། དེབ་ལ་ཧིན་དི་ཨིན་ཇི་བོད་ཡིག་ག་རེ་ཡིན་ན་ཀློག་བྱེད་དེབ་ཡོང་གི་རེད་བ། ཀློག་བྱེད་ཨ་ནི་དངོས་སུ་ཀློག་པར་བྱེད་བྱ་བ་དེ་ཚང་མ་བྱེད་པ་པོ་ལ་འདུག་བ། རེད་སོང་། ད་རྡུང་པ་པོ་རྡུང་བྱེད་རྡུང་བར་བྱེད་ཀློག་བྲི་བ་པོ་བྲི་བྱེད་བྲི་བར་བྱེད་བྲིའོ། ཀློག་པ་པོ་ཀློག་བྱེད་ཀློག་པར་བྱེད་ཀློག་གོ། དངོས་པོ་བདག་གི་དངོས་པོ་བདག་གི་དཔེར་བརྗོད་འོ་ད་འདུག་སེ་བྲིའོ། རེད་བ། ད་དངོས་པོ་བདག་གི་དཔེར་བརྗོད་བཞི་བྲི་ཤེས་པ་ཡིན་ན། ད་འོ་ན་དངོས་པོ་བདག་གི་དཔེར་བརྗོད་དེ་བྲི་ཤེས་ཀྱི་འདུག་ད་འདི་ལ་ཁོ་བེད་སྤྱོད་བཏང་འདུག་ག་འདྲ་བཏང་དགོས་རེད་ཟེར་ལབ་ན་འོ་ད་འདུག་སེ་བྲིས་ཏེ་ཡོད་ད། ཟེར་ཡ། ད་ངས་ང་ཚོ་ཤིང་སྒང་ལ་དཔེར་བརྗོད་བཞི་དེ་ཁྱེར་ཡོད་བ། འོ་དེ་དཔེར་བརྗོད་བཞི་བེད་སྤྱོད་བཏང་གིན་ད་ར། ཁ་སང་ཤིང་ནགས་འདིར་ཤིང་ནགས་འདི་ནང་། དེ་ཁྱེད་ཚོས་རེད་བ། ཁ་སང་ཤིང་ནགས་འདི་ནང་། ཤིང་གཅོད་པ་པོ་བསྟན་འཛིན་གྱིས་དེ་ད་དེ་དཔེར་བརྗོད་དང་པོ་དངོས་པོ་བདག་གི་དཔེར་བརྗོད་དང་པོ་ཁོ་རང་བེད་སྤྱོད་སོང་། ཤིང་གཅོད་པ་པོ་བསྟན་འཛིན་གྱིས་འགྲིག་སོང་། བསྟན་འཛིན་གྱིས་ཤིང་གཅོད་བྱེད་སྟ་རེ་དེ་ད་དེ་བེད་སྤྱོད་བྱས་སོང་། ཤིང་གཅོད་བྱེད་དེ་གཅོད་བྱེད་དེ་བེད་སྤྱོད་བྱས་སོང་། གཅོད་བྱེད་ག་རེ། སྟ་རེ་ཡུ་བ་རིང་པོ་ཅན་ཞིག་ཁྱེར་ནས་ཆུ་ཚོད་3་ཙམ་གྱི་རིང་ཤིང་གཅོད་པར་བྱེད་པའི་སྐབས་དེ་འདུག་བ། ད་ཁོས་ཤིང་གཅོད་པར་བྱེད་པའི་སྐབས་སུ་ཤིང་ནགས་ཉེན་སྲུང་བས་ཤིང་ནགས་སྲུང་མཁན། མི་ཞིག་སླེབས་ནས་ཁྱོད་ཀྱིས་ཆོག་མཆན་མེད་པར་ཁྲིམས་འགལ་གྱིས་ཤིང་བཅད་པ། ད་ཤིང་བཅད་པ་འདི་གཏན་ནས་ན་ཆེ་གཏན་ནས་མི་འགྲིག་པས་ཁྲིམས་གཏུག་ལ་འགྲོ་དགོས་ཞེས་བརྗོད་པར། ཁོས་ཁྲིམས་གཏུག་ལ་བརྗོད་དུས་སྐབས་སུ་ཤིང་ཡང་དེ་ཤིང་གཅོད་མཁན་བསྟན་འཛིན་གྱིས་ང་ཚོ་བྱས་གཉིས་ཡོད་བ། ཡི་གེ་ཇི་ལྟར་ཕེབས་པ་ད་ནི་ངས་ཕལ་སྐད་ཕལ་པ་དེ་ཁྱེར་དང་ཤིང་གཅོད་མཁན་བསྟན་འཛིན་གྱིས། བསྟན་འཛིན་གྱིས་ད་ཕྱིན་ཆད་ངས་འདི་འདྲའི་ཁྲིམས་འགལ་རིགས་བྱས་ན་ཤིང་བྱས་ནས་ཤིང་མི་གཅོད་དོ་ཞེས་དགོངས་གསོལ་ཞུས་པ་རེད། ད་དེ་ཚོ་དེ་བ། ཟེར་བ་ད་དངོས་པོ་བདག་གཞན་ཟེར་བ་དངོས་པོ་བདག་ཤེས་པ་ཙམ་གྱིས་ཁྱོད་ཚོའི་བརྗོད་བྱ་དང་རྦད་ཁོ་ན་ཁྱག་ཆེ། རེད་པ། གལ་སྲིད་དངོས་པོ་བདག་གི་དཔེར་བརྗོད་བཞི་དེ་ལ་བེད་སྤྱོད་བྱས་མ་བྱས་པ་ཡིན་ན་དེ་ད་ལྟ་དེའང་ཡང་བསྐྱར་བྱེད་ཉག་ཤིང་། ཁ་སང་ཤིང་ནགས་འདི་ནང་ཤིང་གཅོད་པ་པོ་བསྟན་འཛིན་གྱིས་ཤིང་གཅོད་བྱེད་སྟ་རེ་ཡུ་བ་རིང་པོ་ཞིག་ཁྱེར་ནས་ཆུ་ཚོད་3་རིང་ཤིང་གཅོད་པར་བྱེད་པའི་སྐབས་སུ་ཤིང་ནགས་ཉེན་སྲུང་བའི་མི་ཞིག་སླེབས་ནས་ཁྱེད་ཀྱིས་ཆོག་མཆན་མེད་པར་ཁྲིམས་འགལ་གྱིས་ཤིང་བཅད་པ་དེ་གཏན་ནས་མི་འགྲིག་པའི་ཁྲིམས་གཏུག་ལ་འགྲོ་དགོས་ཞེས་བརྗོད་པར་ཤིང་གཅོད་མཁན་བསྟན་འཛིན་གྱིས་ད་ཕྱིན་ཆད་ངས་འདི་འདྲའི་ཁྲིམས་འགལ་རིགས་བྱས་ནས་ཤིང་མི་གཅོད་དོ་ཞེས་དགོངས་གསོལ་ཞུས་པ་རེད་ཟེར་དུས་ཀ་ལ་བརྗོད་བྱ་རྦད་ཁྱག་པ། དངོས་པོ་བདག་གི་དཔེར་བརྗོད་བཞི་བེད་སྤྱོད་བྱས་ནས་བརྗོད་བྱ་དེ་ཞེ་དྲག་ཡར་ལ་ཁྱག་ཡོད། རེད་པ། ད་དཔེར་ན་འདི་ཁྱད་པར་རེད་དེ། དངོས་པོ་བདག་གི་དཔེར་བརྗོད་མེད་པ་ཡིན་ཏེ་མེད་པ་ཡིན་ན་རེད་དེ། མེད་པ་ནི་འདི་རེད་ད། ད་འདི་ད་ཁོ་མཉམ་དུ་ཡོང་གི། ཁ་སང་ཤིང་ནགས་འདི་ན་ཤིང་། ཁ་སང་ཤིང་ནགས་འདི་ནང་། ཤིང་མཁན་རེད་ད་དེ་དེ། ཤིང་མཁན་བསྟན་འཛིན་གྱིས་ཤིང་སྟ་རེ་རིང་པོ་ཞིག་ཁྱེར་ནས་ཆུ་ཚོད་3་ཙམ་གྱི་རིང་གཅོད་པའི་སྐབས་སུ་ཤིང་ནགས་ཉེན་སྲུང་བའི་མི་ཞིག་སླེབས་ནས་ཁྱེད་ག་ཚོད་བྱེད་པར་ཁྲིམས་འགལ་གྱིས་ཤིང་བཅད་པ་འདི་གཏན་ནས་མི་འགྲིག་པར་ཁྲིམས་གཏུག་ལ་འགྲོ་དགོས་ཞེས་བརྗོད་པར་ཤིང་མཁན་བསྟན་འཛིན་གྱིས་ད་ཕྱིན་ཆད་ངས་འདི་འདྲའི་ཁྲིམས་འགལ་རིགས་མི་བྱའོ་གཅོད་དོ་ཟེར་དུས་སྐབས་ལ། ད་འདི་ཨ་ལས་སྤུ་གུ་གཞན་པ་མི་སུས་ནས་ལབ་ཐུབ་ཀྱི་རེད། རེད་པ། འདི་བརྗོད་བྱ་ད་མི་ཚང་མས་ལབ་ཐུབ་ཀྱི་རེད། ད་ནི་ང་ཚོ་དངོས་པོ་བདག་གཞན་ཕྱེ་བའི་ ཚིག་ཡོད་པའི་བེད་སྤྱོད་བྱེད་དུས་སྐབས་སུ་མི་ཚང་མ་ལབ་ཐུབ་མ་རེད། རེད་པ། དངོས་གནས་དྲང་གནས་འོ་མི་འདི་ལྟ་ཡིན་པའི་ཚིག་དེ་ཚོ་བེད་སྤྱོད་བྱས་ན་མ་འདྲ་ཞིག་འདུག་བ། འདི་ཚིག་དེ་ཚོ་ཏོག་ཙམ་ཅིག་ང་ཚོ་དང་མ་འདྲ་བ་བྱེད་ཀྱི་འདུག་བ་ཟེར་དཔེ་འབུར་དུ་ཐོན་ཡ་གི་འདི་འདྲའི་གི་ཁྱད་པར་ཅིག་ཡོད་རེད། བྱས་ཙང་ང་ཚོ་ག་རེ་བྱེད་ཟེར་ན་ཨ་ནི་དངོས་པོ་བདག་དེ་ཨ་ནི་སྦྱང་དགོས་ཀྱི་རེད། རེད་པ། བྱས་ཙང་ད་དངོས་པོ་བདག་གཞན་དེ་ཞེ་དྲག་གི་གལ་ཆེན་པོ། གནད་འགག་ཆེན་པོ་ཡིན་པའི་གི་རྒྱུ་མཚན་འོ་ད་དེ་འདྲ་ཞིག་ལ་བརྟེན་ནས་ཨ་ནི་ང་ཚོ་ག་རེ་ཟེར་ན་དངོས་པོ་བདག་གཞན་དེ་ཨ་ནི་ངེས་པར་དུ་སྦྱང་དགོས་ཀྱི་རེད་ལབ་པའི་རྒྱུ་མཚན་འོ་ད་འདི། དེ་རིང་ང་ཚོ་ག་རེ་ཚར་བ་རེད་ཟེར་ན་དངོས་པོ་བདག་དེ་ཚར་རེད་ད། ད་དངོས་པོ་བདག་དེ་ཚར་རེད་ད། འོ་ཡ། ད་ང་ཚོ་དངོས་པོ་དེ་ག་རེ་ཟ། དངོས་པོ་བདག་དེ་འགྲིག་པོ་བྱས། ད་ད་རིང་ང་ཚོ་དངོས་པོ་གཞན་དེ་ད། དངོས་པོ་གཞན་དེ། འོ་ཡ། ད་དངོས་པོ་གཞན་གྱི་གོ་དོན། ད་དངོས་པོ་གཞན་དང་དངོས་པོ་བདག་དང་གཞན་གཉིས་ཀྱི་གོ་དོན་དེ་རེད་པ། གང་དེ་གཅིག་པ་རེད་ཟེར། འོག་དེ་ཏོག་ཙམ་མ་གོ། ང་ཚོ་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བཏང་ནས་ཟེར་དུས་དངོས་པོ་བདག་གཞན་གཉིས་ཀ་ལ་གཅིག་པ་རེད། བྱ་བའི་ཡུལ་གང་ཞིག་ལ་བྱེད་པ་པོ་གཞན་དངོས་གནས་ཁོ་རང་ཡོད་པའི་སྐབས་དབང་དུ་བྱས་ནས་བྱ་བའི་ཡུལ་དང་ད་དེ་དེའི་བྱེད་པ་པོ་དང་བྱེད་པ་གཉིས་མིན་པ། ད་ནི་བྱ་བའི་ཡུལ་དང་བྱ་བ་གཉིས་ལ་དངོས་པོ་གཞན་ཟེར། བྱ་བའི་གཞན་སྐབས་སུ་བྱ་བའི་ཡུལ་དང་བྱ་བ་གཉིས་ལ་དངོས་པོ་ཟེར། བདག་སྐབས་སུ་བྱེད་པ་པོ་དང་བྱེད་པ་གཉིས་ལ་དངོས་པོ་བདག་ཟེར། ད་འདི་མ་གཏོགས་གཞན་པ་གཅིག་པ་གཅིག་རྐྱང་ཆགས་རེད་པ། དེ་ན་ད་ཡང་ད་ལྟ་ག་རེ་ཟེར་ན་ད་མང་ད་ད་རེས་ང་ཚོས་ག་རེ་ཟེར་ན། དངོས་པོ་གཞན་དེའི་དངོས་པོ་བདག་ཡིན་དུས་སྐབས་སུ། དུས་གསུམ་ག་རེ་བྱེད་འབྲེལ་དུས་གསུམ་ཚང་མ་ག་རེ་དུས་ད་ལྟ་བ་དང་འབྲེལ་བ་ཡོད་པ། ད་ད་ལྟ་གཞན་ཡིན་དུས་སྐབས་སུ་ཚང་མ་ག་རེ་དང་འབྲེལ་བ་ཡོད་ཟེར་ན་མ་འོངས་པ་དང་འབྲེལ་བ་ཡོད། གཞན་སྐབས་སུ་མ་འོངས་པ་འབྲེལ་བ་ཡོད་རེད། བདག་སྐབས་སུ་དུས་ད་ལྟ་བ། རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་འདུག་སེ་ལངས་བསྡད་པའི་སྐབས་སུ། རེད་པ། ལངས་བསྡད་པའི་སྐབས་སུ། རེད་པ། ང་རང་ད་ལྟའི་སྐབས་སུ་ད་ལྟའི་ངས་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ད་ལྟ་ང་ད་ལྟ་རང་ང་དང་འབྲེལ་འདུག་པ། ད་ནི་ངའི་བྱ་བའི་ཡུལ་ལ་ཡོང་རྒྱུ་དེ་ད་ལྟ་གཞི་ནས་ཡོང་རྒྱུ་རེད་འདུག་འོ་དེ་བྱས་ནས་ཨ་ནི་མ་འོངས་པ་ཆགས་ཡོད་རེད། བྱས་ཙང་ང་ཚོ་མ་འོངས་པ་ལ་འབྲེལ་བ་ཆེ་ཡོད་རེད། ང་ཡང་ད་གང་ས། ད་ཨ་ལས་ཡང་དེ་གཞན་གྱི་རེད་པ། གཞན་གྱི་དེ་ཞིག་ཡོད། གཞན་གྱི་ཨ་ནི་ཡང་ཁྱད་ཆོས་དེ་རེད། ད་ད་ལས་རེད་པ། དངོས་པོ་གཞན་ཡིན་ན་ཟེར། དངོས་པོ་གཞན་ཡིན་ན། བྱ་ཚིག་དུས་མ་འོངས་པ་ཡིན་པས། ད་འོ་དུས་གསུམ་དེ་བྱེད་འབྲེལ་གྱི་དུས་གསུམ་དེ་དུས་མ་འོངས་པ་རེད། དེའི་ད་ལྟ་ཡིན་པ་ད་མ་འོངས་པ་བྱས། དངོས་པོ་གཞན་ཡིན་ན་ད་ཡིན་བྱེད་པ་པོ་དང་འབྲེལ་ཡོད་པ། ད་ནི་བྱ་བའི་ཡུལ་དང་འབྲེལ་བ་ཡོད། བྱ་བའི་ཡུལ་དང་འབྲེལ་བ་ཡོད། ད་ཡིན་དངོས་པོ་བདག་ཡིན་ན་དཔེར་བརྗོད་གསུམ་ཡོད་རེད་པ། བཞི་ཡོད་རེད་པ། ད་ནི་དངོས་པོ་གཞན་ཡིན་ན་ཨ་ནི་དཔེར་བརྗོད་གསུམ་ཡོད། འོ་ད་འདི་ཨ་ནི་ཁྱད་ཚིག་རེད། རེད་པ། ད་དངོས་པོ་གཞན་གྱི་དཔེར་བརྗོད་རེད་པ། ང་ཚོ་དངོས་པོ་གཞན་ཡིན་ན་དུས་ག་ལབ་ཟེར་ན་དུས་མ་འོངས་པ་ཆགས་ཀྱི་རེད་ལབ་རེད་པ། དེ་ད་དུས་མ་འོངས་པ་དེ་གའོ་བཅས་བཅས་བཅས་རེད་པ། ད་ད་ང་ད་འདི་དེ་ང་ཚོ་དངོས་པོ་བདག་སྐབས་སུ་དུས་ད་ལྟ་བ་དེ་ཁྱེར་པ། ད་གཞན་སྐབས་སུ་ག་རེ་ཟེར་ན་དུས་མ་འོངས་པ་དེ་གའོ་བཅས་བཅས་བཅས་བྱས་ཤིང་། རེད་པ། ད་འདི་ཤིང་དེ་ན་བཅས་བཅས་ཤིང་ཟེར་དུས་ག་ལ་བཅས་བཅས་དཔེར་བརྗོད་དང་པོ་དེ་ག་རེ་ཟེར་ན་བཅས་བཅས་ཤིང་། གཏུབ་བཅས་ཤིང་། ཟ་བཅས་ཀྱི་ཨ་ནི་སེ་འབྲུ། དྲི་བཅས་ཀྱི་ཨ་ནི་དྲི་བཅས་ཀྱི་བརྗོད་གཞི་ཟེར་མཁན་མང་པོ་འདུག་འདི་ཚང་མ་བེད་སྤྱོད་བྱེད། བསྒྲུབ་བྱའི་གནད་དོན། འདི་ཚང་མ་ག་རེ་ཟེར་ན་དུས་མ་འོངས་པ་ཁྱེར་ཚང་མ་མ་འོངས་པ། བཅས་བཅས་ཤིང་བྱ་བའི་ཡུལ་འདི་རེད་པ། བྱ་བའི་ཡུལ་རེད་པ། བྱ་བའི་ཡུལ་བྱས་འདི་དག་ཆ་བཤད་བཅུག་ད་དངོས་པོ་གཞན་བཤད་པའི་དེ་བྱ་བའི་ཡུལ་གྱི་དག་ཆ་དེ་བཤད་སོང་བ། བཅས་བཅས་ཤིང་ཤིང་འདི་བཅད་ཡ་གི་ཤིང་འདི་བཅས་བཅས་ཤིང་། ད། ད་ཡི་བྱེད་པ་པོ་གི་འདུག་སེ་ཞུ་བ་དེ་སུ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ཡིན་པ། གཅོད་པར་བྱེད་ཡིན་པ། རེད་པ། བྱེད་པ་པོ་ཡི་བྱ་བ་དེ་འདུག་སེ་ཞུ་བ་དང་བྱེད་པ་པོ་ཡི་བྱ་བ་དེ་ཚར་ཚར་བ། རེད་པ། ད་ཤིང་ཁོ་རང་གི་སྟེང་ནས་ཆ་དྲག་ལ་ས་ཆ་ཡ་ཡོད་རེད། བྱ་བའི་ཡུལ་ཁོ་རང་དང་ནི་ཤིང་དུམ་བུ་གཉིས་འགྲོ་བའི་སྐབས་སུ་བྱ་བ་ཞིག་འདུག་བ། འོ་དེ་ལ། དེ། ཤིང་བཅད་པར་བྱ། བཅད་བཅད་མ་ད་ད་ལོག་ཅིག་བྱ་བུ་འདི་ཅིག་ཐལ་བ། བཅད་པར་བྱ། ཤིང་བཅད་པར་བྱ། ཤིང་དེ་དུམ་བུ་གཉིས་ལ་འགྲོ་གི་འདུག་བ། ཁོ་རང་ཁོ་རང་འགྲོ་གི་འདུག་བ། འོ་དེ་ལ་བཅད་པར་བྱ། ཤིང་བཅད་པར་བྱ། རེད་པ། ད་མ་འོངས་པ་ལ་འོ་འདི་ཤིང་སྡོང་འདི་ཚོ་མ་འོངས་པ་ལ་ངས་ཤིང་བཅད་དོ་ལབ་བཤད་ཀྱི་ཡིན་ད་ལབ་ཡིན་རེད་པ། འོ་དེ་ལ་བཅད་དོ། དེ་ཙང་དངོས་པོ་གཞན་ཡིན་ན་ཨ་ནི་དཔེར་བརྗོད་གསུམ། བཅད་བཅས་ཤིང་ཤིང་བཅད་པར་བྱ་ཤིང་བཅད་དོ། དེ་ཙང་། བེད་སྤྱོད་ག་ཚོད་ཡོད་རེད་ཟེར་ན་བེད་སྤྱོད་གསུམ། རེད་བ། ད་ང་ཚོ་གཙོ་བོ་དེ་བྱ་བའི་ཡུལ་ལ་ཡོད་པའི་དངོས་པོ་བདག་བཞག་ནས་བྱེད་པ་པོ་ལ་དག་ཆ་ག་རེ་ཐོབ་ཀྱི་འདུག་ཟེར་འདི་ཤེས་ཤེས་ག་རེ་འདུག་ཟེར་ན། དུས་ད་ལྟ་བ་རེད་འདུག་བ། འོ་ད་བྱ་བའི་ཡུལ་གྱི་ཨ་ནི་འབྲེལ་བ་ཡོད་དུས་ཙང་ནས་ཨ་ནི་དུས་གསུམ་ཚང་མ་ག་རེ་དང་འབྲེལ་བ་ཡོད་རེད་ཟེར་ན་ཨ་ནི་མ་འོངས་པ་དང་རྐྱང་རྐྱང་ཅིག་ཨ་ནི་འབྲེལ་བ་ཆགས་ཀྱི་ཡོད་རེད། དཔེར་ན། འོ་ཡ། ད་ཅེས་ད་ནས་ང་ཚོ་བེད་སྤྱོད་བསྟན་དུས་སྐབས་སུ་རེད་བ། ད་ལྟའི་དཔེར་བརྗོད་གསུམ་དེ་དངོས་པོ་གཞན་གྱི་དཔེར་བརྗོད་གསུམ་དེ་བེད་སྤྱོད་ག་རེ་བསྟན་ཡོད་རེད་ཟེར་ན་ཅེས་ཙན་དན་གྱི་ཤིང་འདི། དེ་ང་ཚོ་འདི་བེད་སྤྱོད་མ་བྱས་པ་ཡིན་ན་རེད་ད། དངོས་པོ་གཞན་བེད་སྤྱོད་མ་བྱས་ན་ཙན་དན་གྱི་ཤིང་འདི་ཟེར་ལབ་ཀྱི་རེད། དེ་དེ་འབུ་ཚང་འབུ་ཆུང་ཆུང་འདི་ཚོ་ལབ་ཐུབ་ཀྱི་འདུག་ཅེས་ཙན་དན་གྱི་ཤིང་འདི་ལོ་གཉིས་ཀྱི་རྗེས་སུ་ངས་ཐེ་ཚོམ་མེད་པར་གཅད་པར་བྱ་རྒྱུ་ཡིན་པས། དེ་དུས་ཤིང་ནགས་འདི་ནང་ཡོད་པའི་ཙན་དན་གྱི་ཤིང་གཞན་རྣམས་ཀྱང་བཅད་དོ་གསུངས། གསུམ་ཆ་བེད་སྤྱོད་བྱས་སོང་། བྱས་ཙང་དངོས་པོ་གཞན་གྱི་དཔེར་བརྗོད་དེ་ཚོ་འོ་ད་འདུག་བེད་སྤྱོད་བྱེད་ཡོང་དུས་སྐབས་ལ་བརྗོད་བྱ་དེ་རང་བཞིན་མེད་དེ་ཆགས་འདུག་བརྗོད་མེད་ན་དེ་ཙན་དན་གྱི་ཤིང་འདི་ལོ་གཉིས་ཀྱི་རྗེས་ཐེ་ཚོམ་མེད་པར་བཅད་རྒྱུ་ཡིན་པས། དེ་དུས་ཤིང་ནགས་འདི་ཙན་དན་གྱི་གཞན་རྣམས་ཀྱང་བཅད་རྒྱུ་ཡིན་ཟེར་དུས་སྐབས་ལ་ག་ལ་ཟེར་ན་དངོས་པོ་གཞན་གྱི་དཔེར་བརྗོད་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བརྗོད་བྱ་དེ་ཨ་ནི་ཡག་པོ་ཧྲ་ཐག་ཐག་ཞིག་མེད་པའི་འདྲ་པོ་ཞིག་བརྗོད་བྱ་ཡག་པོ་ནི་མེད་པ་འདྲ་པོ་ཞིག་རེད་པ། དེ་འདྲའི་སྤུ་གུ་གཞན་པ་སུས་ཚང་མས་ལབ་ཐུབ་ཀྱི་རེད་པ། ད་ནས་བསྒྲུབ་བྱའི་གནད་དོན་དེ་ཟེར། བསྒྲུབ་བྱའི་གནད་དོན་འདི། བསྒྲུབ་བྱའི་ང་རང་ཚོ་ཡིན་ན་དཔེར་ན། བོད་ཀྱི་ང་ཚོའི་བསྒྲུབ་བྱ་དེ་རང་གི་བསྒྲུབ་བྱ། བསྒྲུབ་བྱ་རང་བཙན་ཡིན་སྲིད་ཀྱི་རེད། བསྒྲུབ་བྱ་དབུ་མའི་ལམ་ཡིན་ན་ནི་ག་རེ་ཡིན་ན་མེད་ན་ཡང་ང་ཚོའི་བསྒྲུབ་བྱའི་དམིགས་ཡུལ། རང་བཙན་ཡིན་ན་རེད། ད་ནི་དབུ་མའི་ལམ་ཡིན་ན་ཡང་བསྒྲུབ་བྱའི་དམིགས་ཡུལ་འདི་སྒྲུབ་པར་བྱེད་པ་ལ་ཟེར་དེ་རེད་བ། ད་འདི་དེ་དུས་ག་ལ་ང་ཚོ་ཡིན་གཅིག་མིན་གཅིག་དངོས་པོ་བདག་དང་གཞན་གཉིས་ཁ་ཁ་ལ་ཁྱེར་ཡས་སྐད་ཆ་མ་རེད་བ། སྐབས་རེ་ད་ང་ཚོ་མཉམ་དུ་ལ་དངོས་པོ་བདག་གཞན་གཉིས་ཆ་མཉམ་དུ་ལ་བེད་སྤྱོད་བྱས་ནས་ཨ་ནི་བཟོ་དགོས་ཡ་ཡོད་རེད་བ། དཔེར་ན་བསྒྲུབ་བྱའི་བོད་ཀྱི་བསྒྲུབ་བྱའི་རང་བཙན་དེ། སྒྲུབ་པར་བྱེད་པའི་ཆེད་དུ་ཟེར་ན་དངོས་པོ་བདག་བེད་སྤྱོད་བྱས་སོང་། བསྒྲུབ་བྱ་ཟེར་ན་དངོས་པོ་གཞན་བེད་སྤྱོད། སྒྲུབ་པར་བྱེད་པའི་ཆེད་དུ་བསྒྲུབ་བྱའི་ཆོས་དང་རིག་གཞུང་གིས་ཨ་ནི་ང་ཚོས་སྒྲུབ་པར་བྱེད་དགོས་ཀྱི་རེད་ཟེར་དུས་ཡང་དངོས་པོ་ག་རེ་ཟ། དངོས་པོ་གཞན་གྱི་དཔེར་བརྗོད་ཡང་ཁྱེར། དངོས་པོ་བདག་གི་དཔེར་བརྗོད་ཡང་ཁྱེར། མཉམ་བསྲེས་བཏང་ནས་བེད་སྤྱོད་བྱེད་ཡོང་དུས་སྐབས་སུ་ཨ་ནི་བརྗོད་བྱ་དེ་ཨ་ནི་ཡག་ལ་ཁྱབ་དགོས་ཀྱི་ཡོད་ཙང་ཨ་ནི་ག་རེ་ཟེར་ན་ཨ་ནི་དངོས་པོ་བདག་གཞན་སྦྱངས་པའི་གི་ཨ་ད་གོ་བ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། བྱས་ཙང་དངོས་པོ་བདག་གཞན་སྦྱངས་པ་ཡིན་ན་ཁྱོད་ཚོའི་བརྗོད་བྱ་ལ་མང་པོ་ཞིག་ཕན་ཐོགས་འདུག་ཉིན་རེའི་དཀའ་ངལ་མང་པོ་ཞིག་སེལ་འགྲོ་གི་འདུག་བ། རེད་བ། ད་ནམ་རྒྱུན་ང་ཚོས་བྲིས་མཁན་བྲིས་ཀྱི་ཡོད་ན། བྲིས་པ་པོ་བྲིས་པའི་བྲིས་མཁན་ནང་འདི་འདྲ་དེ་ཁྱེད་ཀྱིས་བྲིས་མཁན་དང་བཤད་མཁན་དང་ཟ་མཁན་དང་འདི་ཚང་མ་ལ་ཡོད་རེད་བ། འདི་ཚང་མ་ལ་དུས་ད་ལྟ་བ་རྒྱབ་ཡས་དེ་ཤེས་སོང་བ། ད་གཞན་པ་མ་ཤེས་པ་ན་ད་ནང་བཞིན་གྱི་ཟ་རྒྱུ་བསྒྲུབ་བྱའི་ཟ་བྱའི་ཟེར་དུས་ག་ལ་དུས་མ་འོངས་པ་བྲིས་དགོས་པ་དེ་དཔེ་མི་སྲིད་གསལ་པོ་ཤེས་སོང་བ། འོ་འདི་གཉིས་བཤད་པའི་གི་ཞོར་ལ་ཨ་ནི་དངོས་པོ་བདག་ད་དངོས་པོ་བདག་དངོས་པོ་བདག་གཞན་སྦྱང་དགོས་པའི་རྒྱུ་མཚན་གཙོ་བོ་དེ་བྱེད་པ་པོ་དང་བྱ་བའི་ཡུལ་གཉིས་ལ་དག་ཆ་དེ་ཤེས་པར་བྱེད། འདིའི་ཞོར་ལ་བྱ་བྱེད་ཀྱི་བྱེད་ལྷག་མ་རྣམས་ཡང་ཟེར་འདུག་བྱ་བྱེད་ཀྱི་ལྷག་མ་རྣམས་ཤེས་ཚང་བ་ཆེད་དུ་ཤེས་པ་ཟེར་འདུག་ག་ལ་དང་པོ་སྤྱོད་པ་པོ་དེ་ཤེས། འདི་མཉམ་དུ་ལ་གཅོད་བྱེད་སྟ་རེ་དེ་དག་ཆ་ཤེས། འདི་ཞོར་ལ་ཤིང་གཅོད་པར་བྱེད་དག་ཆ་དེ་ཤེས། ཨ་ནི་ངས་ཁ་ཁྱོད་ཤིང་གཅོད་དོ་ཟེར་མཁན་དེ་མཉམ་དུ་ཤེས་སོང་། འདི་མཉམ་དུ་ཞོར་ལ་ཤེས་ཡོང་གི་འདུག་ད་ནི་བྱ་བའི་ཡུལ་ལ་དངོས་པོ་གཞན་གྱི་དང་པོ་གཅད་བྱའི་ཤིང་དེ་ཤེས། བྱ་བའི་ཡུལ་གྱི་དག་ཆ་དེ་ཤེས། དེའི་མཉམ་དུ་བྱ་བའི་ཡུལ་ལ་ཡོད་པའི་གཅད་བྱའི་ཤིང་གཅད་པར་བྱ་དེ་ཤེས། གཅད་དོ་དེ་ཤེས། འོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ལ་རེད་པ། བྱ་ཚིག་གི་ཐོག་ལ་དཀའ་ངལ་ང་ཚོ་ནམ་རྒྱུན་ཁ་ཡོད་ལག་ཡོད་ཀྱི་ཉིན་རེ་ཉིན་རེ་ནང་ལ་བེད་སྤྱོད་བྱས་ཏེ་གི་དུས་ཁ་ས་དག་ཆ་མང་པོ་ཞིག་གནད་འགག་མང་པོ་ཞིག་དངོས་པོ་བདག་གཞན་ལ་དུས་གསུམ་ཤེས་ཡོང་དུས་ག་ལ་ང་ཚོ་དཔེ་མི་སྲིད་དཀའ་ངལ་འཕྲད་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་ལན་འདི་སློབ་ཚན་འདི་ལ་དངོས་པོ་བདག་གཞན་ལ་དུས་གསུམ་ལ་དཔེ་མི་སྲིད་ཀྱི་དཀའ་ངལ་བརྒྱབ་ནས་ལོ་དངོས་གནས་དྲང་ངེས་ཀྱི་ཤེས་དགོས་ཨ་བསམ་དགོས་ཡ་དེ་དཔེ་མི་སྲིད་པའི་ཨ་ནི་གལ་ཆེན་པོ་རེད་ཞུ་ཡ་དང་། ད་རིང་ངས་དངོས་པོ་བདག་གཞན་ལ་དངོས་པོ་བདག་གཞན་གང་ལ་བྱས་ད་རིང་འདི་ལ་མཚམས་བཞག་ཡིན། ཐུགས་རྗེ་ཆེ།